ད་ང་Tibet Writers ཡུ་ཊུབ་པ་ཞིག་ཁ་སང་མ་ཐུག་སོང་། འོ་དེ་གསུང་དུ་ལ་སླེབས་དུ་ལ་ཟེར། ཁོ་ང་གཅིག་ང་གི་གྲོགས་པོ་ར། ཨ་ནི་ང་ཁོ་ཐུག་ག་ལ་འགྲོ་དུ་ཡོད། ང་ཐུག་ག་ཁོ་ཐུག་ག་འགྲོ་དུ་ཡོད། ད་ལྟ་ཨོར་བ་ལ་འགྲོ་ནས་ཕར་འགྲོ་དུ་ཡིན་པ། ཨ་ནི་ད་ལྟ་ཨོར་བ་ལ་གསུང་དུ་འགྲོ་དུ་ཡོད། ཨ་ནི་ག་ཅི་ན་ད་ལྟ་Honda Activa125་བ་བ་རྫིག་པོ་དེ་གཏོང་ནས་འགྲོ་དུ་ཡོད་ར། ད་ལྟ་Tibet Writer ཡ་བི་ལ་ཀོ་བི་ཀ་གི་ཡུ་ཊུབ་པ་Tibet Writer ལ་ཡོད། ད་འོ་དེ་ཁོ་སླེབས་དུ་ཡོད་ཕ་གི་གསུང་དུ་ལ། ཁོ་ཐུག་ག་འགྲོ་ཡ་ཡིན། ཨ་ནི་ངས་ཁྱོད་ཚོ་ལ་བསྟན་གི་བསྟན་གི་བྱེད་གོ། ཨ་ནི་ཁོ་ཕོ་གསར་ཡ་རྫིག་པོ་ཡོད་རེད། ད་སྟག་ར་ཡོད་རེད། ད་ཁྱོད་རང་बहुत स्मार्ट बॉय है भैया वो। उसको मिलने के लिए हम एक, उसका नाम टिबेट राइटर है, बहुत फेमस यूट्यूबर है। आज वो उधर हमारा टिबेट मार्केट में आ गया, हम उसके साथ मुलाकात हो जाएगा। बस आप लोग देखते रहो, हम देखा रहेगा। ད་ལྟ་གསུང་དུ་ལ་འགྲོ་དུ་ཡོད་ག་རེ། བི་ལ་ཀོ་བི་ཀ་ད་ལྟ་ང་ག་གི་གྲོགས་པོ་ཅིག་གར་ས་ཡུ་ཊུབ་པ་དཔེ་སྐད་གྲགས་ཆེན་པོ་ཡོད་ར། Tibet Writer ལབ་ཀྱི། Tibet Writer། ཨ་ནི་ཁོ་ད་ལྟ་ཕ་གི་གསུང་དུ་ལ་སླེབས་དུ་འདུག་ཨ་ནི་ང་ཁོ་ཐུག་ག་འགྲོ་གི་ཡོད་ད་ལྟ། ཨ་ནི་ང་རང་ཁ་ཅིག་Honda Activa125་བ་བ་ནི་ད་ཡིན་པ་ར། ད་ཡོད་རྫིག་པོ་ཡོད་ར་བ་ཡ། ད་ཁོ་ཁ་ཅིག་ང་ཁ་ཅིག་གྲོགས་པོ་ཡུ་ཊུབ་པ་ཅིག་ར། ཁོ་ཁ་ཅིག་བ་བ་ད་ཡོད་རྫིག་པོ་རེད་ཅིག་ར། ཁོ་ཁ་ཅིག་བ་བ་དེ་ད་ཧི་མ་ལ་ཡན་ཧི་མ་ལ་ཡན་ཐོན་ས་བ་ལེ་ཊེ་སི་ཊི་ལ་ཡོད་ར། རོ་ཡལ་ཨེན་ཕི་ལྡི་ཁ་ཅིག་ཀམ་པ་ནི་ར། ཁོ་ཁ་ཅིག་བ་བ་ངས་བསྟན་ར་ཡོད་རྫིག་པོ་ཡོད་རེད་ཅིག་ར་ཚོ། छोटा हाथी लेके। हाँ, छोटा हाथी इधर है। छोटा हाथी है ना ये? छोटा हाथी बहुत दौड़ता है, लाइक जो। हाँ, बहुत दौड़ता है, पूरा ऑल इंडिया दौड़ता है ये। हाँ, ऑल इंडिया दौड़ता है वो। ये दौड़ता है लेकिन थकता नहीं है। हाँ, वही तो है। वही तो बात है। वो ऑल इंडिया चार बार दौड़ चुका है भाई। हम जो चीज दौड़ता है वो थकता है, लेकिन ये दौड़ता है लेकिन थकता कभी नहीं है। हम लोग सोलो राइडर्स है अभी, टिबेटन राइडर्स, हाँ, वही है अभी। दुनिया गोल है, इसलिए ये भी गोल गोल घूमता है। हाँ, वही तो है। है ना? अगर गोल नहीं तो गोल गोल क्यों घूमता है ना भाई? ཡ་དྲན་རོགས་མ་ར་ཡ། ད་དེ་ཞུ་ད་ཡིན། ཨོ་ད་ཆ་ད་ཆ་ག་རེ་ད་དེ། ཧི་མ་ལ་ཡན་བའིཀ་རའི་ཌར། ཧི་མ་ལ་ཡན་བའིཀ་རའི་ཌར་ལ་དོ། ཨ་ཉེ་གི་རོ་རྒན་ལ་ཉེ་དེ་སི་ཡན་དེ་ཞུ་ཟེར་བ། འོ་ཚོ་མི་ཁ་ཤས་ཀྱི་ག་ལུགས་ལ་ན་ད་དེ་རེད། འོ་ཚོ་ཉེ་གི་ཨེང་ཀལ་ཅིག་ཡོང་བ་རང་ཚོ་ལ། ཨོ་ཁེ། ད་ཉེ་གི་ད་ལྟ་བསྡད་ས་དེ་རེད། ཉེ་གྲོགས་པོ་བསྡད་ས་ཧོན་ཌ། ཨོ་ཁེ། ये रे, ये। हमारा गिलास बहुत स्मार्ट है ना? हाँ। 30 करोड़ का माल है, 30 करोड़ का माल। ओ, 30 करोड़ का माल है। हाँ, इसका पास कोई भी आ नहीं सकता है। इसका नाम सुन के लोग बेहोश हो जाता है भैया। हाँ, वही। ये रे, चेक ये। उन्हें दा, दा दे। ये वो होने, मरवे। ये रे, उन्हें, तो ये। ओए, ओए, नारबोर इला। नारबोर बेरा, नारबोर इला, कर्नाटक बेरा, ओए। तरे कर्नाटक गिरदा, दाद मरदा। जी, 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 कौन है, जी, कौन? जी, कौन है? जाने का क्या बात है, सब कुछ उसका हाथ में, ऊपर वाला मेरा पास है, है ना? भाई, जो ऊपर वाला तेरा छप्पर फाड़ के, और फिर वो डर का आगे जीत है, जीत का आगे भी डर है, है ना? हाँ, वही है। ओ, सीन देखो, नजारा अभी। हाँ, ना, व्यू पॉइंट तेरी पर जाता है, अब व्यू पॉइंट वही है अभी। देखो, बोलेगा तो। ओ। क्या नजारा है ना भाई आज। हाँ, इतना फर्स्ट क्लास है नजारा, देखो। ལགས་སོ། ད་ད་ལྟ་ཨ་ནི་རྒན་ལགས་ཨ་ནི་ད་ལྟ་དེ་སླེབས་དུས། ཨི་ཝི་ལེཇ་གི་སྒོ་རང་གོ། ཨི་ཝི་ལེཇ་གི། ཉི་མ་དེ་ལ་ཇུ་སིན་བཙལ་སོང་། རེད། ཐེངས་ག་ཚོད་བཙལ་རེད་ཇུ་སིན། ཇུ་སིན་ཐེངས་མ་གཉིས་གསུམ་བཙལ་ཟེར། གཉིས་གསུམ་བཙལ་ཚར་བ། རེད་རེད་རེད། ཁེ་ཨ་ནི་ད་ད་རེས་ངེད་ཀྱི་སྙིང་སྟོབས་དེ་ཉིད་ད་ག་རང་ཆུང་ཆུང་བཟོས་ཡོད། ད་ནི་ད་དེ་ཀོ་ལེ་ག་སླེབས་དུས་ཨ་ནི་རྒན་ཐུག་སོང་བ་དཔེ་དགའ་བོ་བྱུང་སོང་། ཨ་ནི་ཡུན་རིང་པོ་ཅིག་ཐུག་རེད། ད་རྒན་ཨ་ནི་ད་གྲོགས་པོ་ཏིག་ཏིག་རེད། རྒན་ཨ་ནི་མ་རེད། རེད་རེད། ཨོ་ཁེ། ཨ་ནི་ད་རྒན་ག་རེ་ཅིག་ཡོད་མེ་སེ་ཇི། ཨ་ནི་ག་ཟེར་ན་ད་ཁོ་འདྲ་བོ་ཅིག་ག་ཅིག་ན་ཁོ་རང་དཔེ་དཀའ་ལས་རྒྱག་གི་རེད། བི་ཌིའོ་དཔེ་ཡག་པོ་བཟོ་གི་འདུག་ཨ་ནི་ཚང་མ་སཔོར་ཊི་ཡག་པོ་བྱེད་རོགས་བྱེད་རོགས། ཨ་ནི་ད་ག་ནང་བཞིན་ས་ཆ་ག་ས་ག་ལ་ཁོ་ཨོལ་ཨིན་ཌི་ཡ་རེ་ཌི་འགྲོ་ཚར་ར། ངོ་མ་ཨོལ་ཨིན་ཌི་ཡ་པུ་ར་རེ་ཌི་འགྲོ་ཚར་ར། ཨོལ་ཨིན་ཌི་ཡ་ཅབ་ཏི་ཤི་འགྲོ་ཚར་ར། ཚང་མ་ཡིན་འགྲོ་ཚར་ར། ཨ་ནི་ཁྱེད་ཚོ་ཨ་ནི་ང་ཚོ་ཀོ་ལི་ག་ལ་ཡིན་ན་ཁ་སང་སྔ་མ་ཚ་ཁྱི་ལོ་དེ་སྔོན་ནས་སླེབས་ཡིན་ཚར་ར། ཁ་སང་སྔ་མ་ཚ་ཁྱི་ལོ་དེ་རིང་ས་གཉིས་པ་ལས་ལས་ར་བ་བོ་རྩ་བ་ཉིད་ནས་ས་གཉིས་པ་ལས་ར། གཉིས་པ་གསུམ་པ་ར་ད་རེད། གསུམ་པ་ལས་ར། ཨ་ནི་འདི་འགྲོ་བ་ནི་ང་ཚོ་ད་ང་ཚོ་དོན་ལྡན་གླིང་གི་ཀོ་ལི་ག་དོན་ལྡན་གླིང་གི་རྩེད་མོ་རྩེ་ས་ཡོད་ན་མེད་ན། ད་འདི་རེད། ང་ཚོ་ག་དེ་ད་སི་པོར་ཊི་གྷ་རའུན་ཌི་རེད་ར། ད་འདི་ལ་ཕུཊ་བོལ་དང་བྷ་སི་ཀེ་ཊི་ བོལ་དང་ཨ་ནི་ཨོ་པན་ཇིམ་ལ་སོགས་པ་དེ་ཚོ་དཔེ་མང་པོ་ཚང་མ་རག་རེད། ང་ཚོ་རྒྱབ་ལོགས་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཡོད་རེད། བོད་རྒྱལ་ཁབ་ཆེན་པོ་རྒྱལ་དར། རེད་ཤག་དེ་རྒྱབ་ལོགས་ལ་ངས་དེ་སྟོན། ཨ་ནི་ཨོ་དེ་རེད། ལ་དཔེ་ཡག་པོ་བཟོས་ཤག་जय हिंद, जय भारत, जय टिबेटन། བོད་རྒྱལ་ལོ་ར། ལགས་སོ། ཨ་ནི་ད་ངའི་སྙིང་སྟོབས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་། ཨ་ནི་ད་དུང་དེ་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་འདི་ག་ལ་རྒྱབ་སྐྱོར་གནང་བ་དེ་ཡིན་རྒྱུ་བསྐྱར་དུ་ཐུགས་རྗེ་ཆེ། འོ་ནས་བཀྲ་ཤིས་བདེ་ལེགས་ཡོད། ཚང་མ་རྒྱ་གར་བཞུགས་མཁན་ཕྱི་རྒྱལ་བཞུགས་མཁན་ཚང་མ། ལགས་སོ། ཨ་ནི་རྒན་གྱི་ཆེ་ནལ་དེ་མིང་ག་རེ། ངའི་ཆེ་ནལ་མིང་ལ་G4 གུ་ཏྲ་ལ། G4 གུ་ཏྲ། G4། G4 གུ་ཏྲ། ང་རང་མིང་ལ་གུ་ཏྲ་ལ། གུ་ཏྲ། G4 གུ་ཏྲ། རྒན་གྱི་ཡུ་ཊུབ་ཆེ་ནལ་རེད། ལགས་སོ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལགས་སོ། ཨ་ནི་ང་གི་ཆེ་ནལ་དེ་ད་ང་ཚོ་ཡུ་ཊུབ་གསར་པ་རེད་བ། གསར་པ་ཡུ་ཊུབ་གསར་པ་ལ་ཨ་ནི་རྒྱབ་སྐྱོར་རག་ཡ་ཏིས་ཁ་པོ་འདུག་ཡ། ད་ང་ཚོ་བི་ཌིའོ་ད་དཀའ་ལས་ཀྱི་ནི་བཟོ་ཡོད་ར། ཨ་ནི་ཚང་མ་གི་ང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་བྱེད། ལགས་སོ། རྒན་ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། རྒན་ཨ་ནི་ཉི་མ་ནས་ད་ངས་ཤི་མི་ད་ལོ་མང་པོ་འགོར་རོགས་རྒན། ཨོ་ཁེ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལྕགས་པོ་བྱེད། ཨ་ནི་སྙིང་སྟོབས་ཨ་ནི་ཡིན་བྱེད་ཡང་། ཨ་ནི་མགྱོགས་པོ་བྱེད་ཀྱི་རེད། ལགས་སོ། ཨ་ནི་ངེད་ཀྱི་སྙིང་སྟོབས་སུ་ངས་བི་ཝུ་དུ་ཡག་པོ་བཟོ་གི་ཟེར་བྱེད་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། རེད། རྒྱ་གར་ལ་བཞུགས་མཁན་ཕྱི་རྒྱལ་ལ་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ།